ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་པ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས། འོས་འདེམས་ལས་འགུལ་ཁག་རེ་ཞིག་བར་མཚམས་བཞག་སྟེ། ཁོང་རང་གི་ཁ་གཏད་བྷ་རག་ཨོ་བྷ་མ་ལ་ཁོང་གིས་རྒྱབ་སྐྱོར་ཆ་ཚང་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་འགྲན་ཞུགས་པ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས། རེས་གཟའ་སྤེན་པའི་ཉིན་མོ་འོས་འདེམས་ལས་འགུལ་འདི་མཚམས་འཇོག་གནང་སྟེ། ད་བར་ཁོང་རང་གི་ཁ་གཏད་འགྲན་རྩོད་པ་སྐུ་ཞབས་བྷ་རག་ཨོ་བྷ་མ་ལ་རྒྱབ་སྐྱོར་ཆ་ཚང་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། The way to continue our ང་ཚོས་རྩ་འཛིན་བྱས་པའི་དམིགས་ཡུལ་དེ་དག་སྒྲུབ་ཐབས་སུ། འཐབ་རྩོད་འདི་མུ་མཐུད་རྒྱུན་འཁྱོངས་བྱ་ཐབས་དེ་ནི། ཨོ་བྷ་མ་སྲིད་འཛིན་རྗེས་མ་དེར་འོས་འདེམས་ཡོང་རྒྱུར་རོགས་རམ་བྱེད་ཐབས་སུ། ང་ཚོའི་ནུས་ཤུགས་ཆིག་སྒྲིལ་གྱི་ཐོག་ནས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱ་རྒྱུ་དེ་རེད། Barack Obama, the next president of the United States. ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཁོང་རང་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཚོས། ཁོང་རང་ཉིད་ལ་ད་བར་རྒྱབ་སྐྱོར་ཇི་ཙམ་བྱས་པ་དེ་མཚུངས་ཤིག་སྐུ་ཞབས་བྷ་རག་ཨོ་བྷ་མ་ལ་བྱས་ཏེ། ཐུན་མོང་དམིགས་ཡུལ་དེ་འགྲུབ་ཐབས་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། We may have started on separate journeys, but today our paths have merged. ངོས་གཉིས་འགྲོ་ལམ་མི་འདྲ་བའི་ཐོག་ནས་འགོ་འཛུགས་བྱས་ཡོད་ཀྱང་། དེ་རིང་འགྲོ་ལམ་དེ་གཉིས་མཉམ་འཛོམས་བྱས་ཡོད་པ་དང་། སྤྱི་ཟླ་11པའི་ནང་རྒྱལ་ཁ་ཐོབ་རྒྱུའི་དོན་དུ། ང་ཚོ་ཚང་མ་སྔར་ལས་ཆིག་སྒྲིལ་ཆེ་བའི་ཐོག་ནས་དམིགས་ཡུལ་གཅིག་གི་ཕྱོགས་སུ་མདུན་སྐྱོད་བྱེད་བཞིན་པ་རེད། ལྕམ་ཧི་ལ་རི་ཁི་ལིན་ཊོན་ནི་ཨ་མི་རི་ཀའི་ནང་ལ་བུད་མེད་ཞིག་ལ་སྲིད་འཛིན་བྱེད་རྒྱུའི་གོ་སྐབས་ཉེ་བོ་དེ་ཙམ་ཐོབ་པ་ཐོག་མ་དེ་ཡིན་པ་དང་། དེ་བཞིན་དགུང་གྲངས་46སོན་པ་སྐུ་ཞབས་བྷ་རག་ཨོ་བྷ་མ་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་སྲིད་དོན་ཚོགས་པ་གཙོ་ཆེ་ཞིག་གིས་ཨ་མི་རི་ཀའི་མི་རིགས་ནག་པོ་ཞིག་སྲིད་འཛིན་འོས་མིར་འདེམས་བསྐོ་བྱས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེའི་བར་ན་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་རྒྱབ་སྐྱོར་བ་ཚོས་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཁོ་རང་གི་སྲིད་འཛིན་གཞོན་པའི་འོས་མིར་ལྕམ་ཧི་ལ་རི་ཁི་ལིན་ཊོན་འདེམས་བསྐོ་བྱེད་རྒྱུར་བརྒྱུད་སྐུལ་མུ་མཐུད་བྱེད་བཞིན་པ་དང་། སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་འདི་ལོའི་ཕྱི་ཟླ་11པའི་ནང་སྲིད་འཛིན་གྱི་རྒྱལ་ཡོངས་འོས་འདེམས་ཀྱི་ནང་ལ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་མེ་ཀེན་ལ་ཁ་གཏད་འགྲན་བསྡུར་གནང་རྒྱུ་ཡིན་པ་རེད། Has spent a lot of time